2015ལོ་ནས་དགའ་ལྡན་ཕོ་བྲང་ནས་བཀའ་ཤག་ལ་ཕྱག་ཡིག་ཕེབས་ཡོད་རེད། བཀའ་ཡིག་ཕེབས་ཡོད་རེད། རྡ་རམ་ས་ལ་གཡས་གཡོན་གྱི་རྒྱལ་བ་རིན་པོ་ཆེའི་མཚན་ཐོག་ཡོད་པའི་གི་ས་ཆ་དེ་གའི་ཚང་མ་ལོ། ཨ་ནི་དེབ་སྐྱེལ་ཡོད་པའི་གི་སྒྲིག་འཛུགས་ཀྱི་མིང་ཐོག་ལ་ཡ། ཁྲིམས་མཐུན་གྱི་དེབ་སྐྱེལ་བྱེད་དགོས་ཡ། དེའི་སྐོར་དེ་བཀའ་ཡིག་ཕེབས་ནས་བཀའ་ཤག་སྐབས་16ཡར་སླེབས་པ་དང་། ང་ཚོ་བཀའ་ཡིག་འདི་ལག་བསྟར་བྱེད་ཡ་གི་ཆེད་དུ། ཨ་ནི་ཧི་མ་ཅལ་ཁུལ་ལ་ཡོད་པའི་གི་ད་ལྟ་ས་ཆ་མིང་གཞན་པ་གི་མིང་ལ་ཡོད་པའི་གནས་ཆུང་གྲྭ་ཚང་རེད། མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མཉམ་དུ་ཚོགས་འདུ་ཚོགས་པ་ཡིན། བོད་མིའི་སྒྲིག་འཛུགས་ཡོད་སའི་གི་ས་ཆ་དེ་རེད། དེ་ནས་དགའ་གདོང་། ཨ་ནི་སྨན་རྩིས་ཁང་། ཟློས་གར། བོད་ཕྲུག་ཁྱིམ་སྡེ། དེ་གའི་ཆ་ཚང་ལོ། མིང་བསྒྱུར་བྱེད་ཡག་གི་ལས་གཞི་ཞིག་མར་བང་བསྒྲིགས་ཡོང་དུས་ཙམ་པ། གལ་སྲིད་མངའ་སྡེ་གཞུང་ནས་ཆག་ཡང་མ་རག་པ་ཡིན་པ་ཡིན་ན། ཨ་ནི་ཁྲལ་འབོར་ཆེན་པོ་ཅིག་རྒྱབ་དགོས་ཀྱི་ཡོད་པ། གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ས་ཆ་ལས་ཤག་ཡོད་ས་དེ་གའི་ཚང་མ་ལོ་ལ་ཕལ་ཆེར་འབུམ་900ལྷག་ཙམ་གྱི་ཁྲལ་རྒྱབ་དགོས་ཡ་དང་། བོད་ཕྲུག་ཁྱིམ་སྡེ་གི་ས་ཆ་རྒྱ་ཆེན་པོ་ཡོད་པ་སོང་ཙང་། གལ་སྲིད་ཁྲལ་ཆ་ཚང་རྒྱབ་དགོས་ཐུབ་པ་ཡིན་ན། ཨ་ནི་འབུམ་2200ལྷག་ཙམ་གྱི། འབུམ་2250ཙམ་གྱི་ཁྲལ་རྒྱག་དགོས་ཀྱི་ཡོད་པའི་གནས་སྟངས། ད་དེ་ནང་བཞིན་ཕྱིན་ནས་ས་ཆ་གཞན་པ་ཚང་མ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་བ་ཡིན། ད་རིང་2024ཟླ་བ་3པའི་ཚེས་13རེས་གཟའ་ལྷག་པའི་གི་ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་བཞི་པའི་ཐོག་བཀུར་འོས་སྤྱི་འཐུས་མི་འགྱུར་རྡོ་རྗེ་མཆོག་གིས་ཧུན་སུར་རབ་རྒྱས་གླིང་བོད་མིའི་ས་ཆ་ཁག་ལ་བདག་འཛིན་དགོས་པའི་འབོད་སྐུལ་གནང་བར། དཔལ་ལྡན་ནང་སྲིད་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་2022-23ལོའི་གི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་བགྲོ་གླེང་ཚོགས་སུ་ཕེབས་བསྡད་ཡོད་རེད། དེ་འདྲའི་དུས་རྩ་བའི་རྒྱས་པ་དེའི་ཐོག་ལ་ཡ། ཚོགས་དྲུང་ལས་ཁུངས་ཀྱི་ཚོགས་ཆུང་ནས་དེ་བྱས་ནས་དྲི་བ་ཁག་མང་པོ་ཞིག་བཏང་བཞག་དེ་ནང་དུས་ཙམ་ནས་ཡ་དམིགས་བསལ་དྲི་བ་ཕུལ་ཡ་ཙི་གས་མེད། ཡིན་ན་ཡང་ད་གལ་ཆེ་རྒྱུ་དེ་ལ་དེ་ང་རྡོག་རྡོག་ག་རེ་ཞུ་སྙིང་བྱུང་ཟེར་ན། ད་ལྟའི་ལས་བསྡོམས་འདི་གའི་དེ་ཐོག་མཐའ་བར་གསུམ་དུ་མ་ཅིག་བྱས་ཡོང་དུས་ཙམ་ནས་ཡ། ཨ་ནི་རྣམ་པ་ཚོའི་ཐོག་ནས་ལོ་འཁོར་གཅིག་ནང་ལ་ཡ་ཞུ་སྒོ་དེ་གའི་དེ་གང་ག་གང་ཡག་ཡག་ཅིག་ཡག་པོ་ཆགས་འདུག་བསམ་བསམ་ཅིག་ང་ལ་ཚོར་བ་དེ་བྱུང་སོང་། དེ་ཡིན་དུས་ཙམ་ནས་ཡ། ནང་སྲིད་ལས་ཁུངས་ཀྱི་ངོས་ལས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལས་བསྡོམས་འདིའི་ནང་ལ་ཡ་མང་པོ་ཅིག་གཞིས་ཆགས་ཁག་རེད། ག་བ་ཡིན་པའི་ནས་བོད་མིའི་གནད་དོན་མང་པོ་ལ་ཡ། ཨ་ནི་ང་རང་ཚོ་ལ་རྒྱ་གར་གཞུང་གིས་གནང་བཞག་པའི་ས་ཆ་འདི་གའི་དེ་ད་ཡུལ་མིའི་ཐོག་ནས་ཧམ་ཟོས་བྱེད་ཀྱི་འདུག་ཟེར་ཏེ་དེ་འདྲས་ཀྱི་དེ་ན་མང་པོ་ཅིག་བཀོད་གནང་བཞག་འདི་དངོས་ཡོད་ཀྱི་གནས་ཚུལ་ད་ག་རང་ཆགས་ཀྱི་ཡོད་རེད། དཔེར་ན་ཧུན་སུར་འདྲ་པོ་ཕྱིན་པ་ཡིན་ན་ད་ང་མ་གིར་བསྡད་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ད་རིང་ཉེ་ཆར་རྒྱ་གར་དབུས་གཞུང་གིས་ཨ་ནི་འདི་ཞིག་ཐོན་པ་རེད། ལམ་ཆེན་ཞིག་ལམ་ཆེན་ཞིག་ཐོན་ཡོང་དུས་ཙང་ནས་ཡ་ད་གུར་པུ་ར་ཟེར་མཁན་དེ་ང་ཚོའི་གཞིས་ཆགས་ཀྱི་ཁུལ་གྱི་ཐག་ཉེ་མཚུངས་ཀྱི་ད་གྲོང་ཁྱེར་ཆུང་ཆུང་ས་ཁོ་རེད་པས། ད་ཅི་ཚོང་ར་རུ་ཡོད་རེད། དེའི་གི་ཐག་གི་ཡོད་དོ་ཅོག་དེ་གས་དེ་ད་ལྟ་ཁོང་ཚོས་ད་ལེན་སྲིད་ག་ས་གཏོར་རེད། གང་ཟེར་ཁོང་ཚོ་དེ་གས་དེ་ས་ཆ་དེ་གང་ག་ཧམ་ཟོས་བྱས་བསྡད་པ་རེད། ས་ཆ་དེའི་ནང་ལ་ང་ཚོ་བོད་པའི་ས་ཆ་ག་ལ་གང་འཚམ་ཅིག་ཚུད་ཡོད་བསྡད་པ་ཅིག་གནས་ཚུལ་ཞིག་ཏན་ཏན་ཆགས་བསྡད་ཡོད་རེད། གང་ལ་ཟེར་ན་ད་ལྟའི་ཡོད་བསྡད་པའི་གི་དཔེར་ན་ཆ་གི་རྒྱལ་སྒོ་དེ། ད་དེ་ཕྱོགས་ལ་ཕན་ངེས་དེ་འདྲ་བྱུང་མ་རེད། དེ་སྔ་རྒྱལ་སྒོ་དེ་ག་བ་འདུག་བ། ད་ལྟ་ག་བ་སླེབས་འདུག་བ། དེ་གས་དེ་ས་གནས་ཀྱི་ལས་ཀ་བྱེད་མཁན་གྱི་ད་སྔ་རྗེས་ད་ལྟའི་གནས་ཚུལ་གཅིག་པུ་མ་རེད། སྔ་རྗེས་ཐོག་ལ་ཡ་ངས་མཐོ་ཤོས་ཕྱིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་སྐབས་དེ་ལ་ཡ་མང་ཚོགས་ཐོག་ལ་ཞུ་རྒྱུ་བྱུང་། ད་ད་ལྟའི་གོ་སྐབས་དེ་གོ་སྐབས་བཟང་པོ་ཅིག་འདུག་གང་ལ་ཟེར་ན་རྒྱ་གར་གྱི་གཞུང་གིས་ལམ་ཁ་བཟོ་ཡག་གི་ལམ་ཁ་འདི་ང་ཚོ་ལ་རྐྱེན་ངན་གྲོགས་ཁྱེར་བྱས་ང་རང་ཚོ་ས་ཆ་བདག་པོ་རྒྱག་ཡག་གི་དུས་ཚོད་ཅིག་སླེབས་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ་ས་མཚམས་ལ་ར་བ་བསྐོར་ཐུབ་ཡག་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་བྱས་ནས་ངས་ཚོགས་ཆེན་ཁོ་རའི་ཐོག་ལ་འདུག་སེ་ཞུས་ཡོད། འདི་ངས་ཀྱི་དབུས་ལ་ཡ་དང་ད་ག་ནང་གི་གྲོས་ཚོགས་ནང་ལ་སྙན་སེང་ཞུ་དགོས་བྱུང་ན་ངེས་པར་དུ་ཞུ་གི་ཡིན་ཟེར་སྐབས་དེ་ལ་ཞུས་ཡོད། ད་རེས་སྙན་སེང་ཞུ་གི་ཡོད། དེ་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ས་ཆ་དེ་གའི་ང་ཚོ་བདག་གཅེས་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ནས་ཡ་ཨ་ནི་དབུས་ནང་སྲིད་ལས་ཁུངས་ནས་དེ་ཚོ་ལ་ཡ་ཡང་ཅིག་མཐུན་འགྱུར་བྱ་ཡ་ལ་སོགས་པ་དེ་ཚོ་ཅིག་རྒྱ་མི་ཆུང་བ་ཅིག་གནང་ཡ་ཐོག་ལ་ཡིན། ངས་དེ་རིང་གོ་སྐབས་འདི་ ས་ཆ་ཧམ་ཟོས་བྱས་པ་དང་འབྲེལ་བའི་ཐོག་ནས་ས་ཆའི་དཀའ་རྙོག་འདི་རྙོག་དྲ་ཆེན་པོ་རེད། རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། བོད་པའི་གཞིས་ཆགས་ཡོད་ས་རེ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 ་ལ་ཡ་ས་ཆའི་གི་དཀའ་རྙོག་མེད་པ་ཕལ་ཆེར་ཕལ་ཆེར་ད་ཁ་ཤས་ཅིག་ཡོད་ན་མ་གཏོགས་ཅིག་གི་མང་ཆེ་བ་ཅིག་ལ་ཡང་མིན་ན་ས་ཆ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་དེ་འདྲའི་གི་ཐོག་ལ་བོད་པའི་ཡུལ་མི་དང་ ཨ་ནི་ང་ཚོ་བཙན་བྱོལ་བའི་བར་ལ་ཡ་ཡུལ་མི་དང་བཙན་བྱོལ་བའི་བར་ལ་ཡ་གནས་ཚུལ་ཆགས་ཡ་དེ་འདྲའི་གི་གཞི་དེ་འདྲའི་ཡོད་བསྡད་པ་རེད། ད་འདི་དཀའ་རྙོག་འདི་ག་ཚང་མ་ལོ་ནས་ལོ་བསྟུད་ནས་ལོ་ནས་ལོ་བསྟུད་ནས་ཡོང་བཞག་པའི་གི་དཀའ་རྙོག་ཅིག་རེད། ད་ལྟའི་བཀའ་ཤག་གི་དུས་ཡུན་འདིའི་ནང་ལོགས་ལ་ལས་དོན་ག་ཚོད་ཚར་གྱི་ཡོད་མེད་ལ་མ་ལྟོས་པའི་གི་ལས་བསྡོམས་ནང་ལ་སྙན་སེང་ཞུས་ཡོད་རེད། ད་ལྟ་མ་གིའི་ཁམས་ཀ་ཐོག་གི་གཞིས་ཆགས་ཀྱི་ས་ཆ་ཉོ་བཞག་པའི་གི་གནས་ཚུལ་གཅིག་དྲི་བ་དྲིས་ལན་ནང་འཁོད་པ་ནང་བཞིན་བྱས་ནས། ས་གནས་ཡོངས་རྫོགས་ལ་ད་བོད་མིའི་སྒྲིག་འཛུགས་དང་ཁྱབ་ཁོངས་དང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་ས་ཆ་ཡོད་ཚད་རྙོག་དྲ་ཡོད་ཚད་ད་ལྟ་ཡང་ང་ཚོ་བལྟས་བྱས། ཨ་ནི་ཁྲིམས་མཐུན་གྱི་ལམ་ཁ་ཅིག་སྒང་ལ་ག་འདྲས་ཅིག་འགྲོ་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་དུས་ཚོད་མང་པོ་ཞེ་པོ་ཅིག་ད་ལྟ་ནང་སྲིད་ལས་ཁུངས་ཀྱིས་བཏང་བསྡད་ཡོད་རེད། ད་ད་ལྟ་བར་དུ་དཀའ་ལས་མང་པོ་བརྒྱབ་ཡོད་རེད། རྡ་རམ་ས་ལ་ལ་ཆ་བཞག་གི་ཡིན་ནའི་ཁྱིམ་ཚང་218སྐོར་དེ་རེད། གྲོས་ཚོགས་འདིའི་ནང་ལ་ཡང་སེ་ཡང་སེ་སླེབས་བསྡད་ཡ་དེ་དབུ་རྩེ་རིགས་ཀྱི་ད་ལྟ་སྒོམ་ཁང་ཡོད་སའི་གི་ས་ཆ་དེ་གའི་དེ་རེད། དེ་ཚོའི་ཐོག་ལ་ཡིན་ནའི་ང་ཚོ་ཚང་མ་ལོག་གཅིག་གྱུར་བྱས་ནས་ཞུ་ནས་འགྲོ་བསྡད་ཀྱི་ཡོད། ད་ཁ་སང་ཉེ་བའི་ཆར་ལ་ནང་སྲིད་ལས་ཁུངས་དང་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱིས་དཀའ་ལས་བརྒྱབ་ནས། ཨ་ནི་ས་གནས་ཀྱི་ཤིང་ནགས་ལས་ཁུངས་དང་གྲོང་སྡེ་ལས་ཁུངས་ཀྱི་ད་ཁྱབ་ཁོངས་SDMགྱི་ལས་ཁུངས་ནས་ཡིག་ཐོག་ནས། ཨ་ནི་ཁོང་ཚོ་ཁྲིམས་མཐུན་ནས་མི་ཚང་218ནང་ལོགས་ནས་195དེ་ཁྲིམས་མཐུན་གྱི་བསྡད་ཆོག་ངེས་རེད་ཤག་བྱས་ནས་ཕྱག་བྲིས་ཅིག་གནང་ཡོད་རེད། ད་འདི་ང་ཚོ་གཅིག་པུས་དཀའ་ལས་བརྒྱབ་བཞག་པ་མ་རེད། འདས་པའི་བཀའ་ཤག་མང་པོ་ཅིག་རིང་ག་ལ་དཀའ་ལས་བརྒྱབ་ནས་ད་ད་ལྟའི་དུས་ཚོད་དེ་ལ་ཨ་ནི་བཀའ་ཤག་སྐབས་16པའི་གི་འབད་བརྩོན་བྱས་ནས་ཡིག་ཆ་དེ་འདྲ་ཅིག་ཐོབ་བསྡད་ཡོད། ཡིན་པ་ཡིན་ནའི་དེའི་ནང་ལ་ཆ་རྐྱེན་ག་རེ་བཞག་ཡོད་རེད་ཟེར་ན། དབུས་ཀྱི་ད་ལྟ་ཁོར་ཡུག་དང་འབྲེལ་བའི་Green Tribunalདང་། ཨ་ནི་དབུས་ཀྱི་ལས་ཁུངས་ཁག་ནས་དགག་བྱ་མེད་པ་ཡིན་ན་ཟེར་ཡ་ཅིག་དེ་འདྲའི་གི་ཆ་རྐྱེན་ཅིག་གི་འོག་ནས་འདི་ཡོད་རེད། ཡིན་ནའི་ད་ད་ལྟ་སྔས་མ་ནས་ཕྲན་བུ་ཅིག་ཡར་རྒྱས་ག་རེ་འགྲོ་ཡོད་རེད་ཟེར་ན། ངོས་འཛིན་བྱེད་སྟངས་དེ་ཨ་ནི་དཔེ་མི་དགོས་ཡག་གི་ད་དེ་འདྲའི་ཅིག་གི་གནས་སྟངས་ཤིག་སྒང་ལ་སླེབས་བསྡད་ཡོད་རེད་ཟེར་ནས་དེ་འདྲའི་ཞུ་ཡ་དང་། ཁ་སང་ཉེ་ཆར་ཁ་ཅིག་མཁྱེན་ཡོད་ཀྱི་རེད། ཁ་ཅིག་མཁྱེན་ཡོད་ཀྱི་མ་རེད། བཀྲ་ཤིས་ལྷུན་པོ་གི་ད་ལྟ་ལཀ་ཤིམ་པུ་ར་ཀེམ་ཕ་གིའི་བདེ་སྐྱིད་སླར་གསོའི་གྲོང་སྡེ་14། ད་13ཆགས་ཡོད་ན་10ཆགས་ཡོད་ན་དེའི་གི་ས་འཁྲིས་དེ་ཉེ་འཁྲིས་ལ་ཡ་ཨེ་ཀར་3ཅིག་དང་གུང་ཁྲ་7ནང་ལ་བོད་པའི་ཁང་པ་བདུན་ཡོད་པ་དེ་གའི་དེ་ཀོ་པ་གི་གྷ་རམ་པན་ཆ་ཡད་དེ་གའི་དེ་ཡོང་བྱས་ས་ཆ་དེ་བདག་དབང་ང་ཚོ་ཡིན། དེ་ང་ཚོ་ལ་བདག་གི་ཡོད་ཟེར་ནས་བོར་ཌི་བཀར། སྒོ་བྱང་བཀར། ཨ་ནི་ས་ཆ་བགོ་བཤའ་བརྒྱབ། ཁྱེད་རང་ཚོ་གི་སྲིད་བློན་ལ་ཞུ་གི་ཡིན་ནའི་ཞུ། གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བྱས་དེ་འདྲའི་གི་སྡིགས་ར་བསྐུལ་བྱས། ང་ཚོ་ཡང་ས་གནས་མི་མང་དང་ང་རང་ཚོ་མི་མང་གི་བར་ལ་ཡ་དམ་ཚིག་འགལ་བ་ཡོང་ཡ་དང་རྙོག་དྲ་ཡོང་ཡ་གི་གཞི་འདྲ་བོ་ཅིག་འདུག་ཆགས་པ་རེད་དེ། སྐབས་དེ་དུས་སྟབས་ཡག་ཅིག་ལ་རྒྱ་གར་གཞུང་གི་འབྲེལ་ཡོད་ཆེས་མཐོའི་མི་སྣ་ཅིག་དེ་རྡ་རམ་ས་ལར་ཕེབས་པ་དང་འཁེལ་ནས། ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་རེད། ལྷོ་སྤྱི་ལས་ཁུངས་རེད། ཨ་ནང་བཞིན་བྱས་ནས་ས་གནས་ཀྱི་ས་གནས་འགོ་འཛིན་ཚང་མ་ལོ་མཉམ་རུབ་བྱས་པའི་ཐོག་ནས། ང་ཚོ་རྒྱ་གར་དབུས་ནང་སྲིད་ལས་ཁུངས་ནས་ད་ལྟ་ཡང་དཀའ་ངལ་གཞན་པ་ཁ་ཤས་ལ་གསལ་བ་ནང་བཞིན་བྱས་ནས་རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁུངས་2014གི་སྲིད་བྱུས་དེ་ལུང་དྲངས་ནས། ཨ་ནི་བོད་པ་དེ་ག་དེ་ས་ཆ་འཕྲོག་པ་ཡིན་ན་དེ་ལ་ཚབ་བྱེད་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད་པའི་གནས་སྟངས་དེ་འགྲེལ་བཤད་བརྒྱབ་ནས། ཨ་ནི་DCཁོ་རང་མར་ཕེབས་བྱས་ཁོ་ཚོས་ཁུ་སིམ་སིམ་བོར་ཌི་བཀར་བཞག་རྒྱུ་དང་། ཨ་ནི་བགོ་བཤའ་རྒྱག་ཤོག་དེ་ག་ཚང་མ་ལོ་རྙོག་དྲ་གང་ཡང་མེད་པ་བྱས་བྱས་ང་ཚོ་སེལ་ཐུབ་པ་དེ་འདྲས་བྱུང་སོང་། དེ་ཡང་གནད་དོན་དེ་ཚོ་བྱུང་པའི་སྐབས་ལ་དབུས་དང་ས་གནས་གཉིས་ཀ་གི་མཉམ་རུབ་ཀྱི་ཐོག་ནས་ཞུ་དགོས་ཡ་ཅིག་རེད་ཤག་ཁ་ཤས་ཅིག་ས་གནས་ནས་གླགས་འཁེལ་ཡ་རེད། ཁ་ཤས་ཅིག་ས་གནས་ནས་གླགས་མ་འཁེལ་ཡ་རེད། དབུས་ནས་འབྲེལ་བ་མ་བྱས་པ་ཡིན་ན། ཨ་ནི་ས་གནས་རང་ནས་དཀའ་ངལ་སེལ་མ་ཐུབ་ཡ་དང་། གལ་སྲིད་ཀྱི་གནད་དོན་དེ་འདྲའི་ཅིག་ལམ་ལྷོང་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་དཀའ་ངལ་དེ་དང་དེ་ནང་བཞིན་ཅིག་གི་མང་པོ་ཅིག་འཕྲད་ཡོང་ཡ་གི་གཞི་རྩ་ཆགས་ཀྱི་ཡོད་པ་སོང་ཙང་། དེ་ཚོ་དང་པོ་ནས་མེད་པ་བཟོ་ཡ་གི་འབད་བརྩོན་འདྲ་པོ་དེ་ཞུ་བསྡད་ཀྱི་ཡོད། ཡིན་ནའི་ལས་ཀ་ག་རེ་བྱེད་པ་ཡིན་ནའི་གཞན་དབང་སྟབས་བསྟུན་ཡིན་པ་སོང་ཙང་། ཨ་ནི་ག་རེ་ཟེར་དགོས་རེད། ཡང་དུས་ཚོད་འགོར་གཞི་དང་སྐབས་རེ་སྐབས་རེ་ཡང་དུས་ཚོད་ཏག་ཏག་ནང་མ་ཚར་བ་དེ་འདྲའི་ཡོང་སྲིད་པ་རེད་ཞེས་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོས་ཞུས་བཞག་པ་དེ་གས་དེ་ག་ལ་གང་འཚམ་ཅིག་འགྲིག་ཐུབ་པ་བྱུང་སོང་། ད་གུ་རུ་པུ་ར་ད་ལྟ་གསུང་ཡ་དེ་རེད། ཧུན་སུར་གཞིས་ཆགས་ཉེ་འདབས་གྲོང་གསེབ་ཟེར་བ་རེད། ད་གྲོང་རྡལ་ཟེར་བ་རེད། དེ་དང་ཨ་ནི་མོན་གྷོ་དེ་ལ་གནས་སྟངས་དེ་འདྲ་ཆགས་ཡོང་གི་ཡོད་རེད། ད་ཀོ་ལེ་གྷལ་ལ་དེ་འདྲ་ཆགས་ཡོང་གི་ཡོད་རེད། གང་ལྟར་རྒྱ་གར་དང་ཉེ་ས་ཡོད་མཁན་ས་ཆ་མང་པོ་ཅིག་ལ་ང་ཚོ་དེ་འདྲ་ཆགས་ཡོང་གི་ཡོད་དུས། ད་ལྟ་རྒྱ་གར་གཞུང་གིས་གཞུང་ལམ་རྒྱ་ཆེ་རུ་བཏང་ཡ་དང་དེ་བསྟུན་བྱས་ཨ་ནི་ང་ཚོའི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ལ་ཡ་ར་བ་སྐོང་དགོས་ཡ་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་གཞིས་ཆགས་གཞན་པ་ལ་དེ་འདྲའི་བཀའ་མོལ་བྱུང་སོང་། དེ་ང་ཚོ་ནང་སྲིད་ལས་ཁུངས་ནས་རྟོག་ཞིབ་བྱེད་ཀྱི་ཡིན་ཞེས་ནས་ ཞུ་ཡ་དང་རྟོག་ཞིབ་བྱས་པའི་ཐོག་ནས་ཨ་ནི་2024་25་གི་ད་སྔོན་རྩིས་ད་ལོ་གཏན་འབེབས་བྱེད་ཀྱི་ཡོད་རེད། འདིའི་རྗེས་ལ་ཡ་དངུལ་འཐབ་རྩོད་བྱེད་ཐུབ་ཡ་དང་ཡང་མིན་ན་ལས་འཆར་གཅིག་ནང་ཚུད་ཀྱི་ཡོད་པ་ཡིན་ན། ཨ་ནི་བར་བརྒལ་བཀའ་འཁྲོལ་ཞུས་བྱས་བཀའ་ཤག་བཀའ་འཁྲོལ་དང་ཨ་ནི་སྤྱི་འཐུས་རྒྱུན་ལས་བཀའ་འཁྲོལ་ཆེད་དུ་བཏང་གི་ཡིན་ཞེས་ནས་ཞུ་ཡ་གཅིག་འདི་ཡིན། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ད་ལྟ་ལས་བསྡོམས་ནང་ལ་ང་ཚོའི་མི་འབོར་གྲངས་བཤེར་བྱས་བཞག་པའི་གི་བསྡོམས་འབོར་འདི་དང་ཨ་ནི་བོད་ནང་ལ་ཡོད་པའི་གི་མི་འབོར་གྱི་གྲངས་ཀ་གཅིག་བསྡུར་བྱས་ད་ལྟ་ཡང་གནང་བ་རེད། ད་འདི་བྱེད་དུས། རྒྱ་ནག་གིས་2020་ལོར་བཏོན་པའི་གི་མི་འབོར་ཞིབ་བཤེར་གྱི་གྲངས་ཐོ་དེའི་ནང་ལོགས་ནས་བོད་རང་སྐྱོང་ལྗོངས། ཆིང་ཧའེ། ཀན་སུའུ། ཡུན་ནན། སི་ཁྲོན། ཨ་ནི་སྨི་ལི་དང་ད་ལྟ་ཨ་མདོ་ཁུལ་གྱི་ས་ཆ་ཆུང་ཆུང་དེ་ཀན་སུའུ་ནང་ལ་ཡོད་བསྡད་པའི་གི་ད་ས་ཆ་ཆུང་ཆུང་དེ་ཚང་མ་ཡ་ཅིག་ད་མདོ་སྨད་དེ་ལས་སླ་པོ་མི་འདུག་ག་རེ་ཟེར་ན་རྒྱ་ནག་གཞུང་གི་གྲངས་ཀ་མར་བཏོན་བཞག་པ་དེ་ག་ཚང་མ་ལོ་ཆ་ཚང་བ་དང་གསལ་པོ་ཞེ་པོ་ཅིག་ཡོད་མ་རེད་དེ། ཡིན་ནའི་འདས་པའི་ལོ་བཅུ་ཕྲག་རེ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 ་ནང་ལོགས་ལ་བོད་ནང་ལོགས་ལ་བོད་མིའི་གི་མི་འབོར་འབུམ་བདུན་ནས་བརྒྱད་བར་ཅིག་འཕར་གྱི་ཡོད་པའི་གི་གནས་སྟངས་ཅིག་གྲངས་ཀ་དེ་ནས་སྟོན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ལྟའི་དུས་ལ་ཨ་ནི་གྲངས་ཀ་ངེས་ཅན་ད་ང་ཚོ་ཕ་གིའི་སྲིད་བྱུས་ཉམས་ཞིབ་ཁང་དང་བདེ་སྲུང་ནས་ཉར་བཞག་པའི་གྲངས་ཀ་དེ་ཚོ་རྗེས་ལ་གྲོས་ཚོགས་ལ་ཕུལ་དགོས་ན་ང་ཚོ་ཕུལ་ཆོག་གི་རེད། ཡིན་ནའི་ད་ལྟའི་ཚད་དང་ལྡན་པ་ཅིག་ཞིབ་འཇུག་ཡོང་ཡག་གི་ཆེད་དུ་ང་ཚོ་ཁ་སྐོང་བྱེད་དགོས་ཡ་ཚོ་བྱས་བསྡད་ཡོད། ཡིན་ནའི་ས་ཡ་བདུན་ལྷག་ཏན་ཏན་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་གྲངས་ཀ་ངེས་ཅན་ཅིག་ད་ནི་ཞུ་མ་དགོས་བྱས། འདི་ང་ཚོ་མཇུག་སྐྱོང་ཚང་མ་ཚར་བའི་རྗེས་ལ་ཞུས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་མ་ཡིན་པའི་གི་བོད་ནང་ལོགས་ཀྱི་བོད་མིའི་གི་གྲངས་འབོར་དང་འབྲེལ་བའི་ཐོག་ནས་ཡང་རྒྱལ་སྤྱིའི་ནང་ལོགས་ལ་ཉམས་ཞིབ་པ་དེ་འདྲས་ཡོད་རེད། དབྱིན་ཇིའི་ལུང་པའི་ནང་ལ་ཡོད་རེད། ཡོ་རོབ་ནང་ལ་ཡོད་རེད། ཁོང་རྣམ་པ་ཚོས་ཀྱི་བསྟན་བཞག་པའི་སྙན་ཐོ་འདི་འདྲས་ཡོད་རེད། དེ་ཚོ་མཉམ་དུ་ང་ཚོ་བསྡུར་བྱས་ག་འདྲས་བྱེད་དགོས་ཡ་འདུག་ལྟ་དགོས་ཡ་འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་ལས་ཤག་འདི་སྐོར་ལ་བཀའ་འདྲི་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ཀྱི་ལས་ཤག་གི་མཐུན་རྐྱེན་སྦྱར་མ་ཐུབ་པ། རྒྱ་གར་ཡུལ་མི་གི་ཁང་པ་ལ་ཡ་ཁང་གླའི་ཐོག་ལ་ཡ་གནས་སྡོད་བྱེད་བཞིན་པ་ལས་བྱེད་ད་ལྟའི་ཆ་ལ་ཐོ་གཞུང་ནང་ཡོད་པ་དེ་77་ཆགས་ཀྱི་འདུག་ད་ཏོག་ཙམ་མང་རུ་འགྲོ་དགོས་ཡ་དེ་ད་ལྟ་ལས་ཤག་གཉིས་མར་གཏོར་བྱས་གསར་རྒྱག་བྱེད་བསྡད་ཀྱི་ཡོད་པའི་གི་གྲངས་ཀ་དེ་དེ་ནང་ཚུད་ཀྱི་རེད་ཟེར་ནས་ཞུ་ཡ་དང་། ལས་ཤག་སྒུག་ཐོའི་གི་བང་རིམ་ནང་ལ་ཡ་གསལ་བ་ནང་བཞིན་བྱས་པ་ཡིན་ན་འདུག་ཟེར་ན་གསལ་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་དང་། ད་ལྟ་ལས་ཤག་གསར་རྒྱག་འགྲོ་བཞིན་པའི་གི་ནང་ལ་ཡ་ཨ་ནི་ལས་ཤག་40་ཅིག་ཚུད་འགྲོ་གི་རེད། ད་འདི་ལོ་ད་ལོ་ཚར་ཐུབ་ཡ་གི་འབད་བརྩོན་ཞུ་ཡ་རེད། ཨ་ནི་མ་འོངས་པ་མུ་མཐུད་ལས་ཤག་གསར་རྒྱག་བྱེད་དགོས་ཡ་དེ་ཕལ་ཆེར་37་ཅིག་འདུག་བཞིན་ཆགས་ཀྱི་འདུག་ད་ནང་སྲིད་ལས་ཁུངས་ནང་ལ་ང་ཚོ་གོ་བསྡུར་ཐེངས་མང་པོ་བྱུང་བ་རེད། ས་ཆའི་སྐོར་དེ་བཀའ་ཤག་ལས་སྐབས་དང་སྐབས་དང་དུས་སོ་སོ་ལ་སྙན་སེང་ཏོག་ཙམ་ཏོག་ཙམ་མ་གཏོགས་བྱུང་ཡོད་མ་རེད། ད་ལྟ་རྡ་རམ་ས་ལ་གཡས་གཡོན་གྱི་ད་ལས་ཤག་བརྒྱབ་འོས་པ་གི་ས་ཆ་ག་པར་འདུག་བལྟ་བའི་སྐབས་ལ་ད་གངས་ཅན་སྐྱིད་གཤོངས་ནི་ཡོངས་རྫོགས་ཁེངས་བསྡད་ཤག་དེའི་སྒང་ལ་ད་དུང་ཁང་པ་བརྒྱབ་པ་ཡིན་ན་ཡང་ས་རུད་དང་དེ་འདྲའི་གི་ཉེན་ཁ་འདྲ་བོ་དེ་འདྲའི་ཡོང་སྲིད་ཀྱི་རེད་མ་རེད་ཟེར་ཡག་གི་གནས་སྟངས་མང་པོ་ཆགས་བསྡད་ཀྱི་འདུག་དེ་ནས་ང་ཚོ་ལ་ཡོད་བསྡད་པའི་གི་ཤུག་གསེབ་ཀྱི་ས་ཆ་དེ་རེད། ཤུག་གསེབ་ས་ཆ་དེ་རྒྱ་ཁྱོན་གྱི་ཐོག་ནས་བཤད་པ་ཡིན་ན་ཨོ་ཆེན་པོ་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོ་ས་ཆ་ཡོད་པ་མང་པོ་མི་གཞན་པའི་མིང་ཐོག་ལ་ཉོས་བཞག་པ་ནང་བཞིན་བྱས་ནས། ཨ་ནི་སྔས་མ་མི་གཞན་པའི་མིང་ལ་ཉོས་བཞག་པ་དེ་གའི་དེ་སུན་པོ་ཡོད་ན་མེད་ན་ཟེར་ཡག་གི་སྐད་ཆ་མང་པོ་ཅིག་བྱུང་བ་རེད། མཐའ་མ་ཨ་ནི་ཁོང་ཚོ་བཙུན་པོ་ཡིན་པ་དང་ད་ལྟ་སྤི་ཏི་ལ་བཞུགས་ཀྱི་ཡོད་པ་དང་འབྲེལ་བ་ཚང་མ་བྱེད་ཐུབ་པ་དང་། ཨ་ནི་མ་འོངས་པ་ཁོང་ཚོའི་གི་མིང་ཐོག་ནས་ཚུར་མིང་བསྒྱུར་བྱེད་ཡག་གི་ལམ་ཁ་དེ་སྒང་འགྲོ་བ་ཡིན་ན་གནས་སྟངས་ག་རེ་ཆགས་ས་རེད། ག་རེ་ཟེར་ན་ཁྲལ་ཕོན་ཆེན་པོ་ཞེ་པོ་བབས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ག་འདྲ་ཡིན་མིན་ཚང་མ་ད་ལྟ་ང་ཚོ་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན། ས་ཆ་ཡོད་པ་དེ་ནས་80%་ཐམ་པ་ནི་ཤིང་ནགས་ལས་ཁུངས་ཆགས་ཀྱི་འདུག་20%་ཐམ་པའི་སྒང་ལ་ཡ་ད་ཡོད་ཀྱི་ཁང་པ་དེ་དང་ད་དེའི་ཉེ་འགྲམ་ལ་དེ་བརྒྱབ་ཆོག་གི་ཡོད་མེད་ཀྱི་གནས་སྟངས་ཅིག་དེ་འདྲ་ཅིག་རེད་ཤག་ཟེར་ནས་ཞུ་ཡས་དང་། སྨན་རྩིས་ཁང་གི་འོག་དེ་སྣར་ཐང་པར་ཁང་གི་ས་ཆ་ཅིག་ཡོད་རེད། སྣར་ཐང་པར་ཁང་ཐོག་མ་བཙུགས་ཡས་ཀྱི་བྱུང་རིམ་དང་དེ་ཚོ་ཡང་གནས་སྟངས་མང་པོ་ཅིག་འདུག་མི་སྒེར་སོ་སོས་འགན་བཞེས་ནས་དཔལ་འབྱོར་འདུ་འགོད་བྱས་ནས་སྣར་ཐང་པར་ཁང་དང་པོ་ཧོར་སྲིད་སྒང་ཅིག་ལ་བཙུགས་པ་དང་། དེ་ནས་མར་ཨ་ནི་གངས་ཅན་སྐྱིད་གཤོངས་ཁུལ་ལ་མར་སྤོས་པ་དང་། ཨ་ནི་གནས་སྟངས་མང་པོ་ཅིག་བརྒྱུད་ནས་ད་ལྟ་ནང་སྲིད་ལས་ཁུངས་ལ་ཡིག་ཆ་ཡོད་བསྡད་པ་འདི། 1995 96 ཡང་94 95 དེའི་གཡས་གཡོན་མཚམས་ལ་སྐུ་ངོ་རི་ག་ལགས་ཀྱི་མཚན་ལ་Tibetan Educational Council ཟེར་ཡ་དེ་འདྲ་ཅིག་གི་མིང་འོག་ལ་དེབ་སྐྱེལ་བྱས་བྱས་འགན་འཛིན་ལྷན་ཚོགས་ཅིག་ཡོད་བསྡད་པ་དང་དེ་འདྲ་རེད་ཤག་ད་ད་ལྟའི་ཆ་ལ་ འགན་འཛིན་ལྷན་ཚོགས་ཚོགས་ཀྱི་མི་འདུག་ཨ་ནི་དེབ་སྐྱེལ་བྱས་པའི་གི་རྒྱ་གར་གཞུང་ལ་ཡང་ཁྲིམས་དོན་གྱི་འགན་འཁུར་བྱེད་དགོས་ཡ་དེ་ཚོ་མ་བྱས་བྱས་ལོ་མང་པོ་ཞེ་པོ་ཅིག་འདུག་བཞིན་ཕྱིན་བཞག་ཨ་ནི་དེའི་གི་གནས་སྟངས་དང་དེ་ཚོའི་ང་ཚོ་ཡང་ད་ད་ལྟ་ཁྱོན་ཡོངས་ཀྱི་ད་ས་ཆའི་དཀའ་ངལ་འདི་གའི་དེ་སེལ་ཡག་གི་ལས་གཞི་ཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་པའི་སོང་ཙང་དེའི་ནང་ལོགས་ལ་འདི་ཚུད་བསྡད་ཡོད་ཟེར་ནས་ཞུ་ཡ་དང་། ད་ད་ལྟ་འདི་ཞུས་པའི་ཞོར་ལ་ཡང་མ་འོངས་པ་ཅི་ཞིག་ན་དྲི་བ་ཕེབས་མདོག་ཁ་པོ་རེད། 2015་ལོ་ནས་དགའ་ལྡན་ཕོ་བྲང་ནས་བཀའ་ཤག་ལ་ཕྱག་ཡིག་ཕེབས་ཡོད་རེད། བཀའ་ཡིག་ཕེབས་ཡོད་རེད། རྡ་རམ་ས་ལ་གཡས་གཡོན་གྱི་རྒྱལ་བ་རིན་པོ་ཆེའི་མཚན་ཐོག་ཡོད་པའི་གི་ས་ཆ་དེ་གའི་ཚང་མ་ལོ། ཨ་ནི་དེབ་སྐྱེལ་ཡོད་པའི་གི་སྒྲིག་འཛུགས་ཀྱི་མིང་ཐོག་ལ་ཡ། ཁྲིམས་མཐུན་གྱི་དེབ་སྐྱེལ་བྱེད་དགོས་ཡ། དེའི་སྐོར་དེ་བཀའ་ཡིག་ཕེབས་ནི། བཀའ་ཤག་སྐབས་16་ཡར་སླེབས་པ་དང་། ང་ཚོ་བཀའ་ཡིག་འདི་ལག་བསྟར་བྱེད་ཡ་གི་ཆེད་དུ། ཨ་ནི་ཧི་མ་ཅལ་ཁུལ་ལ་ཡོད་པའི་གི་ད་ལྟ་ས་ཆ་མིང་གཞན་པ་གི་མིང་ལ་ཡོད་པའི་གི་མི་ཚང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མཉམ་དུ་ཚོགས་འདུ་ཚོགས་པ་ཡིན། ཁྱིམ་ཚང་218་ཀྱི་སྐུ་ཚབ་མཉམ་དུ་ཚོགས་འདུ་ཚོགས་པ་ཡིན། ས་གནས་སོ་སོ་སོ་ལ་མར་ཕྱིན་པའི་སྐབས་ལ་མཚོ་པདྨ་རི་ཁྲོད་ཡིན་ན་མཚོ་པདྨ་རི་ཁྲོད་ལ་འབྲེལ་ཡོད་མཉམ་དུ་ཐུག་ཡོད་རེད། དེའི་གནས་ཚུལ་ཚོ་སྙན་སེང་ཞུ་དགོས་ཡ་དང་། ཨ་ནི་མ་གི་ཁམས་ཀ་ག་རེ་ཟེར་རེད། ཁམས་ཀཿཐོག་གི་གཞིས་ཆགས་ལ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ཞུ་དགོས་ཡ་དེ་ག་དེ་ང་ཚོ་ཞུ་དང་ཞུ་མི་གཅིག་གི་ཐོག་ནས་ད་ད་ལྟ་ས་ཆ་དེ་ཚུར་ནང་སྲིད་ལས་ཁུངས་ཀྱི་མིང་ལ་མིང་བསྒྱུར་བྱས་པ་ལ། ད་གིན་དྲི་བ་གཅིག་གི་བཀའ་ལན་ནང་ལ་ཁམས་ཀཿཐོག་གི་འདི་ནང་འབྲེལ་བ་དེ་ནང་ང་ཚོ་ལན་དེ་ནང་ཞུས་ཡོད། ནང་སྲིད་ལས་ཁུངས་ལ་ད་ལྟ་རྒྱ་གར་གཞུང་གི་ས་ཁང་དང་ཨ་ནི་བོགས་ལེན་གྱི་ཁྲིམས་ཡིག་དེའི་གི་ཆ་རྐྱེན་དོན་ཚན་118་ཀྱི་འོག་ལ་ཡང་དེབ་སྐྱེལ་ཟིན་པ་ཅིག་དགོས་ཀྱི་ཡོད་པ་དང་། འདི་ཟིན་པ་ཡིན་ན་གཞི་ནས་ཨ་ནི་ས་ཆ་ལག་པ་འཆང་ཆོག་གི་ཡོད་པ་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཡིན་དུས། ཡང་118་ཁོ་རང་རག་ཡ་ལ་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་འདུག་ད་འདི་སྒང་ལོ་གཅིག་ལྷག་ཅིག་ནང་སྲིད་ལས་ཁུངས་ཀྱིས་རྒྱུག་རྒྱུག་འགྲོ་བྱས་བྱས་མ་གི་DC་ལས་ཁུངས་རེད། SDM་ལས་ཁུངས་རེད། ཏེ་སིལ་དར་ལས་ཁུངས་རེད། ཚང་མ་ལ་བརྒྱུད་ནས་ད་ལྟ་སྐབས་ལ་ང་ཚོ་ཡིག་ཆ་ཚང་མ་ཅིག་མཁོ་སྒྲུབ་བྱས་ནས། ཨ་ནི་118་ཡར་རག་ཡ་གི་ལམ་ཁ་དེ་སྒང་ལ་འགྲོ་བསྡད་ཀྱི་ཡོད། དེ་དང་མཉམ་དུ་ད་ལྟ་དེ་ཡོད་པའི་གི་གནས་ཆུང་གྲྭ་ཚང་རེད། དཔེ་མཛོད་རེད། བོད་མིའི་སྒྲིག་འཛུགས་ཡོད་སའི་གི་ས་ཆ་དེ་རེད། དེ་ནས་དགའ་གདོང་། ཨ་ནི་སྨན་རྩིས་ཁང་། ཟློས་གར། བོད་ཕྲུག་ཁྱིམ་སྡེ། དེ་གའི་ཆ་ཚང་ལོ་མིང་བསྒྱུར་བྱེད་ཡག་གི་ལས་གཞི་ཞིག་མར་བང་བསྒྲིགས་ཡོང་དུས་ཙམ་པ་གལ་སྲིད་མངའ་སྡེ་གཞུང་ནས་ཆག་ཡང་མ་རག་པ་ཡིན་པ་ཡིན་ན། ཨ་ནི་ཁྲལ་འབོར་ཆེན་པོ་ཅིག་རྒྱབ་དགོས་ཀྱི་ཡོད་པ། གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ས་ཆ་ལས་ཤག་ཡོད་ས་དེ་གའི་ཚང་མ་ལོ་ལ་ཕལ་ཆེར་འབུམ་900་ལྷག་ཙམ་གྱི་ཁྲལ་རྒྱབ་དགོས་ཡ་དང་། བོད་ཕྲུག་ཁྱིམ་སྡེ་གི་ས་ཆ་རྒྱ་ཆེན་པོ་ཡོད་པའི་སོང་ཙང་གལ་སྲིད་ཁྲལ་རྒྱབ་དགོས་ཆ་ཚང་རྒྱབ་དགོས་ཐུབ་པ་ཡིན་ན། ཨ་ནི་འབུམ་2200་ལྷག་ཙམ་གྱི་འབུམ་2250་ཙམ་གྱི་ཁྲལ་རྒྱག་དགོས་ཀྱི་ཡོད་པའི་གནས་སྟངས། ད་དེ་ནང་བཞིན་ཕྱིན་ནས་ས་ཆ་གཞན་པ་ཚང་མ་ལ་རྒྱ་ཆེ་ཆུང་དང་ཁང་པ་མང་ཉུང་ལ་དཔག་པའི་གི་ཁྲལ་ཕོག་ཡག་གི་གནས་སྟངས་ཅིག་འདུག་ཡིན་ནའི་ད་ལྟ་འདི་ལས་རིམ་འདི་གྲུབ་པ་དང་ང་ཚོས་ཡིག་ཆ་ཕྱོགས་སྒྲིག་བྱེད་ཡ་དང་། ད་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཕྱི་རྒྱལ་གྱི་མི་སེར་སྤྱི་ལ་རྒྱ་གར་གཞུང་གིས་ངོས་འཛིན་བྱེད་དགོས་ཀྱི་ཡོད་པའི་ཆ་ནས། ཨ་ནི་ཕྱི་སྲིད་ལས་ཁུངས་ནས་བཀའ་འཁྲོལ་ཞུ་ཡ་འདི་ད་ཉི་མ་ཁ་ཤས་ཤིག་ནང་ལ་སླེབས་ཡག་གི་རེ་བ་འདུག་ཅེས་ཞུ་བསྡད་ཡོད། འདི་ཟིན་པ་དང་ཨ་ནི་རྒྱ་གར་མངའ་སྡེ་གཞུང་ལ་ཡང་ཞུ་ཡས་ཀྱི་བང་འདི་བསྒྲིགས། ཨ་ནི་འདི་ལམ་ལྷོང་ཕྱིན་པ་ཡིན་ན་ཨ་ནི་ད་ལྟ་ས་ཁུལ་གཞན་པ་དེ་གའི་སྒང་ལ་ཡང་ནང་སྲིད་ལས་ཁུངས་རོགས་པ་བྱེད་ནས་ད་ང་ཚོ་ལས་ཀ་བྱེད་སྟངས་ཀྱི་བརྒྱུད་རིམ་ཅིག་ཆ་ཚང་ཅིག་ཤེས་པའི་སོང་ཙང་ཨ་ནི་འདི་རོགས་པ་བྱེད་བྱས་ས་ཆ་གཞན་པ་ཚང་མ་ལོ་མ་འོངས་པ་ང་ཚོ་ཁྲིམས་མཐུན་འགྲོ་ཐུབ་ཡག་གི་དེ་འདྲ་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟ་དྲི་བ་འདི་དང་འབྲེལ་ནས་ཨ་ནི་ལས་ཤག་37་རྒྱབ་ས་དེ་ད་ལྟ་ང་ཚོ་ས་ཆ་འདྲ་བོ་དེ་གཏན་ཏག་ཏག་ཅིག་གཏན་མ་འཁེལ་བ་བྱས། ཨ་ནི་ས་ཆ་གཞན་པ་ཡོད་བསྡད་པ་དེ་ཚོ་ནི་ཁོ་གང་གི་ཆེད་དུ་ཐོག་མར་བཀའ་འཁྲོལ་ཞུས་པ་དེ་ག་རང་ལ་བེད་སྤྱོད་བཏང་ན་མ་གཏོགས་ཅིག་གིས་མ་འོངས་པ་ང་ཚོ་ཁྲིམས་ཀྱི་དཀའ་ངལ་འཕྲད་རྒྱུ་ཡིན་པ་ཉག་གཅིག་རེད་ཤག་ད་གང་ལྟར་བཀའ་ཤག་འདི་གི་དུས་ཡུན་རིང་ག་ལ་ག་ཚོད་ཚར་གི་ཡོད་མེད་ལ་མ་ལྟོས་པའི་ལས་ཀ་ཅིག་འགོ་མ་བཙུགས་ན། ད་སྔ་མ་བྱུང་མི་འདུག་སྔ་མའི་སྔ་མ་བྱུང་མི་འདུག་ལོ་20 30 40 50་བྱུང་མི་འདུག་ལབ་བྱས་ཁ་བཏང་བསྡད་ཡ་ཅིག་རེད། མ་འོངས་པ་ཡོང་མཁན་ཚོ་ཡིན་པ་ཡིན་ནའི་བཀའ་ཤག་སྐབས་16་པའི་གི་འདི་བཤད་པ་ཙམ་ཅིག་མ་གཏོགས་གང་ཡང་བྱེད་མི་འདུག་ཟེར་ཡ་གི་གནས་སྟངས་ཅིག་ལ་ལྷག་གི་ཡོད་སོང་ཙང་། ད་ལྟ་དུས་ཚོད་ག་ཚོད་འགོར་གི་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་འབད་བརྩོན་དེ་མངའ་སྡེ་ཚང་མ་ནང་ལོགས་ལ་བྱེད། ལྷག་པར་དུ་ང་ཚོའི་ལས་ཀ་བྱེད་སྟངས་མང་པོ་ཅིག་འདི་གློག་གི་བ་ཊན་འདི་མནན་པ་ཡིན་ན་འདི་འབར་གི་རེད་ཟེར་ཡ་དེ་ཧ་མ་གོ་བ་བྱས་བྱས་ནག་ཁུང་ནང་ལ་འབར་ཉོག་རྒྱག་ནས་ལས་ཀ་བྱས་ཡ་དེ་ང་ཚོ་མང་པོ་བྱེད་ཀྱི་ཡོད་རེད། ལས་དོན་ཅིག་སྒྲུབ་དགོས་ཀྱི་ཡོད་ན་ལས་ཁུངས་མང་པོ་ཅིག་ནང་ལ་བཅར་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས་ཡང་དོན་དག་མ་འགྲུབ་ཐང་ཆད་དེ་འདྲའི་བསྡད་ཡ་གི་གནས་སྟངས་ཤིག་ཡོད་རེད། ད་དེ་འདྲའི་མ་གོ་བ་ཐོག་ནས་ཡུལ་ཁྲིམས་དང་འགྲོ་ལུགས་འགྲོ་སྟངས་ཚོ་ཤེས་པའི་ཐོག་ནས་སློབ་སྟོན་ཞུ་དགོས་སར་སློབ་སྟོན་ཞུ། འོ་འདུག་བྱས་བྱས་ད་ཆེད་མཁས་མི་སྣ་ང་ཚོས་སློབ་སྟོན་གྱི་ཚུལ་དུ་གླས་བྱས་ཡང་བྱེད་དགོས་ཡ་དེ་འདྲའི་ ང་ཚོས་བྱེད་བཞིན་པ་ཡིན་ཟེར་ཁ་དེ་ཚོ་དུས་ཚོད་བསྲི་ཚགས་དང་དངུལ་བསྲི་ཚགས། ཁོང་ཚོའི་འབྲེལ་བ་དང་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་ཡོད་པའི་ཆ་ནས་ཡང་འདི་ལ་ཁེ་ཕན་ཅིག་ཡོད་པའི་གི་ངོ་བོ་ཐོག་ནས་འདུག་བྱས་འགྲོ་བཞིན་པ་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་རང་དབང་ལགས་ཆ་བཞག་ཡིན་ན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རྩ་བའི་ཐུགས་སྣང་གནང་རོགས་བྱེད་གསུངས་པ་རེད། དེ་ང་ཚོ་ཐུགས་སྣང་བྱེད་ཀྱི་ཡོད། ཨ་ནི་ང་རང་དངོས་སུ་ཕ་གིའི་སྒང་ཏོག་བཅར་བའི་སྐབས་ལ་Chief Minister ད་ལྟའི་Chief Minister ཁོང་རང་རེད། ཁོ་རང་མཇལ་གོ་སྐབས་བྱུང་སོང་། ཨ་ནི་ཁོ་རང་གིས་ཞལ་བཞེས་མང་པོ་ཅིག་གནང་བ་རེད། ལམ་ཁ་རྒྱག་ཡ། ང་ཚོའི་ཆུ་མཛོད་རྒྱབ་ཡ། ཆུ་མཛོད་ཟེར་བ་ད་ཆུ་ཊེང་ཀི་ད་ལྟ་ང་ཚོ་ཆུ་འཐུང་ཆུ་གི་འདི་རྒྱབ་ཡ་དང་ད་ས་འོག་ནས་འཐུང་ཆུ་འཐེན་ཡ་འདི་ཚོ་ཡོང་གི་ཡོད་མེད་དང་། ཨ་ནི་གློག་ཁང་རྒྱག་ཡ་དེ་ཚོ་གསུམ་གྱི་སྒང་ལ་ཁོ་རང་ཚོ་རོགས་པ་བྱེད་ཀྱི་ཡིན་ཟེར་ད་ནི་ཞལ་བཞེས་བྱུང་བ་རེད། ཨ་ནི་དེ་སྔོན་གྱི་ས་གནས་འགོ་འཛིན་དེའི་གི་དུས་ཚོད་ལ་རིང་ག་ལ་ཡིན་པ་ཡིན་ན་སྒང་ཏོག་ལ་ཡ་ཐེངས་མ་མང་པོ་འདིའི་མཇུག་སྐྱོང་གི་ཆེད་དུ་བཅར་བ་རེད། ད་ཡིན་པ་ཡིན་ནའི་ཕ་གིའི་མངའ་སྡེ་གཞུང་གི་གནས་སྟངས་རེད། སྔོན་རྩིས་ཀྱི་གནས་སྟངས་རེད། ལྷན་ཁང་གཞན་པ་ཚང་མ་ལོ་ངོས་འཛིན་གནང་གི་ཡོད་པ་ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱིས་ངོས་འཛིན་མ་གནང་བ་ཡིན་ན་ཨ་ནི་དཔལ་འབྱོར་ཆ་བགོས་ནང་ལ་ཚུད་ཀྱི་མེད་པའི་སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ལྷག་ནས་ད་ལྟ་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ལས་གཞི་ཁག་གཅིག་གཉིས་ཅིག་ཨ་ནི་སྔོན་རྩིས་ནང་ལོགས་ལ་བླུགས་ཡོད་པ་དང་གལ་སྲིད་ཐོན་པ་འདྲ་བོ་བྱས་ན་ཨ་ནི་དེ་མངོན་གསལ་ཆགས་ཡོང་ཡ་གི་གནས་སྟངས་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད།